ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཨེ་མེ་ཤན་ལ་ས་ཆ་ལ་སླེབས་ཡོད། ད་ཅེག་ཨིན་བྱས་རེད་ཤག་ཟ་ཁང་དཔེ་སྙིང་རྗེ་པོ་བྱས་ང་ཚོ་རི་སྒང་དེ་ཡོད། ཨ་ནི་ད་ང་ཚོ་ཚང་མ་ལ་ཐང་ཆད་རེད་ཤག་སྙིང་རྗེ་མོ། It's very pretty. ད་ང་ཚོ་ད་རུམ་ལ་སླེབས་སོང་། བལ་གོ་ཊེམ་པལ་གྱི་འཁྲིས་ད་ཅེག་ཨིན་བྱས་ཡིན། ད་རུམ་ཡག་པོ་རང་འདུག་དེ་གཟིགས་རོགས་གནང་། ད་ཉལ་ཁྲི་དེ་འདྲའི་བྱས་ར། མི་ཚང་མ་རུམ་གཅིག་པ་ཡིན་ས་རེད་བུ་ལ། ད་གཙང་མ་གཙང་མ་འདུག་ད་ལྟ། དེ་བ་ཐུ་རུམ་ཏག་ཏག་རེད་ཤག་ད་རུམ་བུ་རུ་འཛུལ་ས་འགྲོ་ཡིན། ད་དེ་འདྲ་རེད་ཤག་ཊུ་རི་སི་ཊི་དཔེ་མང་པོ་འདུག་ང་ཚོ་གི་གའིཌ་གིས་ཡང་གཞན་པ་ཅིག་གའིཌ་ཁྲིད་སླེབས་སོང་། འདི་གིས་ང་ཚོ་ལ་འགྲེལ་བཤད་རྒྱག་ཤག་ང་ཚོ་དེ་ཨིར་པིས་ཚང་མ་བགོ་བཤའ་རྒྱག་སོང་། ད་ཁོང་གིས་རྒྱ་སྐད་ལ་བསྐྱོན་ར། འདི་གི་ལགས་ཀྱིས་བོད་སྐད་ནས་བྱས། ང་ཚོ་ལ་ཊ་རན་སི་ལེ་ཊི་བྱས་རེད། འདི་ང་ཚོ་ཕ་རེ་ཌི་རེད། ད་ང་ཚོ་གའི་ཌེ་ཌི་ཊུར་རེད་དོ། ད་ཁོང་གིས་འགྲེལ་བཤད་སྐྱོན་གྱི་འདུག་ལགས་སེ། ད་ང་ཚོ་དེ་དང་པོ་འགྲེལ་བཤད་རྒྱག་གི་ཡིན་གསུང་གི་འདུག་ད་ཏིང་ཏིང་ཆེན་པོ་འདིའི་སྐོར་ལ་འགྲེལ་བཤད་རྒྱག་གི་ཡིན་གསུང་གི་འདུག་དེ་དུ་རྒྱ་ནག་ཏིང་ཏིང་དེ་རྒྱ་ནག་ནང་ནས་རྙིང་ཤོས་དེ་རེད་གསུང་གི། དེ་མིང་རྒྱལ་རབས་སྐབས་སུ་ར་ལོ་400ཚར་འགྲོ་རེད་གསུང་གི་འདུག་འདི་བུ་ལ་ང་ཚོ་ནང་ཆོས་ཀྱི་འདི་བུ་ལ་དཔེ་རིས་གང་ཚ་བྲིས་ཡོད་རེད་གསུང་གི་འདུག་དགོན་པ་འདི་ར་རྒྱལ་ཁབ་ལ་དྲིན་ལན་འཇལ་བའི་དགོན་པ་རེད་འདུག་ཨ་ནི་ཁོང་གི་རྒྱལ་པོ་གི་རྟ་རྒྱུག་རེད་ཤག་ར། ཨ་ནི་ད་དྲིན་ལན་སྣ་ཁ་མང་པོ་ཡོད་ར། འདི་ནས་རྒྱལ་པོ་གི་ད་ལུང་པ་ལ་དྲིན་ལན་འཇལ་རྒྱུ་ཡིན། ཨ་ནི་འདི་པ་བའི་གི་དགོན་པ་འདི་གི་མིང་འདི་བཏགས་རྒྱུ་རེད་འདུག་རྒྱ་ནག་ལ་ཆིབས་བསྒྱུར་གནང་དུས་སྐབས་ལ་རྣམ་པ་ཚོས་ག་དུས་ན་དགོན་པ་མང་ཆེ་བ་དང་པོ་སྐུ་འདི་མཇལ་གྱི་རེད་ཟེར། མི་ལ་ལ་ནི་སྐུ་འདི་རེད་འདུག་དེ་སྐུ་མཇལ་རོགས་ལ་ལྷན་རྒྱས། འདི་བུ་ལ་དགོན་པ་རྒྱ་ནག་དགོན་པ་ག་བ་ཕེབས་ན་ར་ད་མི་ལ་འདི་མཇལ་བ་ཡིན་ན་ད་སེམས་པ་སྐྱིད་པོ་དང་ད་ང་ཚོ་རྒྱ་མོ་ཤོར་ནས་བསྡད་ཡག་གི་ར་འོ་འདི་འདྲ་འདྲ་བོ་རི་པི་རི་ཛེན་ཊི་བྱེད་ཀྱི་འདུག་སེམས་རྒྱ་ཆེན་པོ་དེ། ཁོ་རང་གི་བསོད་བདེ་ཆེན་པོ་འདུག་བ། བསོད་བདེ་ཆེན་པོ་དེ་སེམས་རྒྱ་ཆེན་པོ་ཟེར་བ་རེད་ཤག་སེམས་རྒྱ་ཆེན་པོ་དེ་ནི་ཆུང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 ་དེ་ལ་རྙོག་དྲ་མེད་པའི་ཐོག་ནས་སེམས་དེ་རྒྱ་ཆེན་པོ་དེ་བཞེས་བསྡད་དེ་ན་རེད། མ་འོངས་པའི་ག་རེ་སངས་རྒྱས་དེ་ཚོའི་ནང་བ་རེད་ས། ལོ་ང་ག་རེ་ཅིག་མང་པོ་ཅིག་ཕྱིན་ནས་བསྟན་པ་བསྣུབས་ནས་ཡང་བསྟན་པ་དེ་ཡང་གསར་དུ་བྱེད་དུས་ཙམ་ནས་ཨ་ནི་ང་ཚོ་ཡང་མཇལ་ཡག་གི་སྟོན་པ་ཅིག་རེད། ཨ་ལེ་ད་ཟེར་རོ། ད་འཇམ་པའི་དབྱངས་འགྲོ་ར། མེད། བྱམས་པ་མགོན་པོ། བྱམས་པ་མགོན་པོ་འགྲོ་རེད་གསུང་གི་རེད། 南无当来下生弥勒尊者。 那我来念吧，大家跟着我念就好了。我来念他的法号，大家跟着我念。 ཁོ་རང་ཞལ་འདོན་སྐྱོན་རེད་འདུག་ 在我们这边拜佛的话呢， སྨོན་ལམ་སྐྱོན་ན་ག་པར་ཡ་ལ་སྨོན་ལམ་སྨོན་གྱི་ཡོད་རེད་ལབ་ཡིན་ན། མ་འོངས་པའི་གི་ཨ་ནི་ག་རེ་སྨོན་འདུན་ཡོད་ནའི་དེ་འགྲུབ་ཀྱི་རེད། འདི་སྒང་ལ་གལ་སྲིད་རྒྱུ་ནོར་དང་ཅིག་སྒང་ལ་ཡང་དཀའ་ངལ་དང་འདྲ་ཡོད་པ་ཡིན་ན་ཡང་འདི་སྨོན་ལམ་སྐྱོན་ནས་ཡང་འདི་འགྲུབ་ཀྱི་ཡོད། 然后阿姨再提醒大家，就殿堂里面我们不要去，让他不要去拍那个菩萨。 不要拍照，对吧？ 对，不要拍菩萨，拍其他的可以。 菩萨ལ་拍མ་གནང་། སངས་རྒྱས་ཀྱི་མཚན་ལ་ཝི་ཏོ་菩萨ཟེར་ཡོད་རེད། བཞུགས་ཡོད་རེད། སངས་རྒྱས་ཝི་ཏོ་ཕོ། 讲一个小知识，韦陀菩萨呢，他在寺院里面永远是正对着我们的佛祖释迦牟尼的大雄宝殿。 ཨ་ནི་ཝི་ཏོ་ཕོ་ས་དེ་ག་དུས་ཡིན་ནའི་ལས་ཞལ་རས་དེ་ག་དུས་ཡིན་ནའི་ལས་ང་ཚོ་གི་ཇོ་ཤཱཀྱ་མུ་ནེ་ལ་ཞལ་རས་ཁ་ཐུག་བྱས་ནས་དེ་བཞུགས་དགོས་པ་རེད། 因为他是我们佛祖的守护神。 ཨ་ནི་ཞུས་ན་ཁོ་རང་ང་ཚོ་གི་ཨ་ནི་འདི་རེད། སྲུང་སྐྱོབ་སྲུང་མ། ཨོ་སྲུང་མ། པྲོ་ཊེག་ཊར། ཇོ་ཤཱཀྱ་མུ་ནེ། 那我们来拜韦陀菩萨呢，我们就是要求出入平安。 出入平安ཟེར་ན་ཡར་མར་དེ་ཚོ་ནས་ཨ་ནི་བར་ཆད་མ་ཡོང་བ་ཞུ་དགོས་ན་སྨོན་ལམ་ཞུ། 对，那我们这个。ཨ་དེ་ལ་བྱུ་རུ་སོ་དེ་བཞག་ཡོད་རེད་ཟེར། ད་ཆོས་ཀྱི་སྙིང་པོ་ཚང་མ་བསྡུས་པའི་གི་ཨ་ནི་ཡི་གེ་དེ་རེད་ཟེར། 那我们的智代表它智就是文殊，文殊菩萨代表着智慧。 对，文殊菩萨 ལབ་ན་ང་ཚོའི་འདི་རེད་པ། སངས་རྒྱས་འཇམ་དཔལ་དབྱངས། འཇམ་དཔལ་དབྱངས། 我们叫 འཇམ་དཔལ་དབྱངས། 啊，他的道场在，对， ཤེས་རབ་ཀྱི་ 他的道场在五台山。 哦，五台山的， རི་བོ་རྩེ་ལྔ་ཕེབས་མཁན་ཚོ་ཚང་མ་མཇལ་ན། 然后行就代表的是我们今天来到这里的普贤菩萨。对。 འདི་ཤཱཀྱ་མུ་ནི་རེད་གསུང་གི་ཡོད་རེད། ཨ་ནི་སྨོན་ལམ་རྒྱབ་ཀྱི་ཚང་མ་འགྲུབ་ཀྱི་རེད་གསུང་གི་འདུག་དཀའ་ངལ་ཡོད་ན་མ་གཏོགས་དགོན་པ་འདི་ལ་ཕེབས་ཀྱི་མ་རེད་གསུང་གི་འདུག་སྟེ། འདི་ང་ཚོ་སངས་རྒྱས་བཅོམ་ལྡན་འདས་འདི་རེད་འདུག་གསུང་གི། ང་ཚོ་ཡི་དེ་ག་རེ་ཡིད་ཆེས་གནང་ཡ་དེ་མི་ཚང་མ་ལ་འགྲོ་བ་རིགས་དྲུག་ནང་ལ་སྐྱེ་གི་ཡོད་དེ་ཡིད་ཆེས་གནང་དགོས་ར་ས། 天道、人道、阿修罗道。 ལྷ་ཡུལ་ལྷ་མ་ཡིན་མི་ལ། 还有 དམྱལ་བ། 地狱道。 འོ་དེ་ལ་ཡིད་ཆེས་ཡ་དེ། ཨ་ནི་ད་དུང་ལྷ་མ་ཡིན་མ་རེད། ཡི་དྭགས། ཡི་དྭགས། ཨོ་དེ། ལྷ་གསུམ་ནང་ལོགས་སྐྱེ་ཡ་ཆེད་དུ་དང་ངན་པ་གསུམ་ནང་ལ་མ་སྐྱེ་ཡ་ཆེད་དུ། ཨོ། 那我们大家就来礼拜一下阿弥陀佛。我们大家来拜一拜阿弥陀佛，这样点灯，对，供灯供在佛前。对。 好的。OK。ད་ང་ཚོ་འདི་གནས་མཇལ་གནང་ས་དེ་རི་དེ་མིང་ལ་ཨ་མི་ཤན་ཟེར་གྱི་ཡོད་རེད་པ། དེ་ལས་འདི་ལ་མིང་གཞན་དག་ཅིག་ཡོད་རེད་ཟེར། 大光佛山 ཟེར། ག་རེ་ཟེར་བ་རེད་ཟེར་ན། ང་ཚོ་དེ་ཡ་ལ་མཆོད་མེ་དང་འདྲ་མང་པོ་ཕུལ་གནང་དགོས་ར། འོ་དེ་སོང་ཙང་大光 ཟེར་ན་དཔེ་འོད་ཟེར་ཆེན་པོ་གི། འོད་ཟེར་ཤུགས་ཆེན་པོ་གི་ཨ་ནི་སངས་རྒྱས་ཀྱི་ཨ་ནི་རི་ཟེར་བ་རེད་ཟེར། བྱས་ཙང་དེ་འདྲའི་མཆོད་མེ་ཕུལ་མཁན་མང་པོ་ཡོད་ཙང་། 然后跟大家，我们佛大家可以就去像这样去点一个灯。 གལ་སྲིད་སོ་སོ་ནང་དུ་མཆོད་མེ་ཕུལ་གནང་ན་འགྲིག་གི་རེད་ཟེར། 消暑的。 ཚང་མ་སོ་སོའི་ལོ་རྟགས་པ་ཡི་སངས་རྒྱས་ཡོད་རེད་གསུང་གི་འདུག 千尺。 སྟག་དང་ཊའི་གར་ར། ཊའི་གར་ར། The horse མ་ར། མ་ཧོར་སི་རེད་ཨ་གི། ཊའི་གར། ཊའི་གར་the ox. ཨོ་གླང་གླང་གླང་། ཨོ་ཀེ། ད་ང་དེ་ཕུལ་དགོས་འདུག་དོ། 虚空藏菩萨呢，在佛教里面代表着物质的积累，就可以把它，我们可以把它当做成菩萨里面的藏身菩萨，可以这样讲。 ད་ཁོང་དེ་སངས་རྒྱས་དེ་ང་ཚོ་དེའི་ནང་ལོགས་ནང་ཆོས་ནང་ལོགས་ལ་ད་སངས་རྒྱས་ནོར་གནང་མཁན་དེ་རེད། ཨོ་ང་ཚོ་ལོ་རྟགས་སྟག་དང་དེ་ཚོ་སྟག་བྱས་ཨ་ནི་གླང་དེ་ཚོ་དེ་སངས་རྒྱས་ནོར་ལྷ་རེད་འདུག་ད་ང་ཚོ་གི་ལྷ་དེ་ནོར་ལྷ། རི་བོང་དེ་རེད། མི་འཇམ་པའི་དབྱངས། ཨོ། ཡོད་དེ་ཚོ་རིག་པ་རྣོ་པོ་ཡོད་ལ་ས། ལོ་རྟགས་སྦྲུལ་དེ་ཚོ་རི་དེ་གི་སངས་རྒྱས་རེད་འདུག་སྦྲུལ་དེ་ཚོ་སངས་རྒྱས་རང་། 属狗和属猪。 ཁྱི་དང་པག་པ། བསྟན་འཛིན་བདེ་ལེགས་ཁྱི་དེ། 为什么？ ངའི་བུ་ཁྱི་ཡིན་འདུག 阿弥陀佛，他也叫做 阿弥陀佛。 无量寿佛，有很好的福气，所以我们讲。 སངས་རྒྱས་གཙོ་བོ་དེ་རེད་པ། འདི་སོང་ཙང་ག་དུས་ཡིན་ནའི་ལོ་རྟགས་ཁྱི་དང་ལོ་རྟགས་པག་པ་ཚང་མ་ལོ་ཨ་ནི་དཔེ་བསོད་བདེ་ཆེན་པོ། ཨོ། ད་དེ་ལོ་རྟགས་ཕག་ལོ་དེ་འདྲ་ལ་ང་ཚོ་དེ་མཆོད་མེ་ཕུལ་གྱི་ཡོད། དེ། ན་ཚ་མེད་པ། བྱ་བ་ལམ་འགྲོ་ཡོད་པ། འདི་དོན་དག་ང་ཚོ་ལོ་རྟགས་ཕག་ལོ་ལ་མཆོད་མེ་ཕུལ་གྱི་ཡོད་དོ། ལགས་སེ། སྨོན་ལམ་ཡག་པོ་སྐྱོན་རོགས་གནང་ལྷན་རྒྱས། འདས་པའི་འདས་ཚར་བའི་སངས་རྒྱས་དེ། འདས་མ་འོངས་པ་མ་རེད། ད་འདས་ཚར་བ་འདས་ཚར་བའི་སངས་རྒྱས་དེ། འདས་ཚར་བའི་སངས་རྒྱས་དེ། 大家现在要拜拜的话，我们就可以在我们的佛前拜。 མ་རེད། ཕེབས་ཚར་བ། ལགས་སེ། ཕྱག་དཔེའི་ནང་ལོགས་ལ་རི་དེ་མེ་གི་རི་ཅིག་རེད། 所以峨眉山所有的寺院， རྗེ་བཙུན་སྒྲོལ་མ་ཚང་མ་ལོག་ཨ་ནི་རྗེ་བཙུན་སྒྲོལ་མ་མཚོ་ཁ་གི་མཚོ་སྟེང་སྒྲོལ་མ་ལ། 就是要为了镇住这个火，因为峨眉山常年发生。 菩萨是释迦牟尼佛的大。 ཤཱཀྱ་མུ་ནི་གི་སློབ་མ་ཆེ་ཤོས། ཤཱཀྱ་མུ་ནི་སློབ་མ་ཆེ་ཤོས། 那它呢，就代表着一种，为什么代表着一种实践的品德？时间的品德。 ཨོ། ཁོ་རང་གིས་ག་རེ་སྟོན་གྱི་རེད་ཟེར་ན། དུས་ཚོད་ཀྱི་ཨ་ནི་རིན་ཐང་ཅིག་སྟོན་གནང་གི་རེད་ཟེར། 我们不要跟他讲，不管在哪位菩萨面前许下心愿，最重要的是要脚踏实地的去实践它，去行动。སངས་རྒྱས་ག་རེའི་དོན་ལ་སྐུ་སྨོན་ལམ་སྐྱོན་དགོས་ན་ཁྱད་པར་ཅི་ཡོད་མ། ག་པར་ཡིན་ནའི་ལས་ས་ཆ་ག་པར་སྐྱོན་པ་ཡིན་ནའི་ལས། ས་ཆ་བརྟན་པོ་ཟིན་ན་སེམས་བརྟན་པོ་བཞག་གནང་བྱས་ཨ་ནི་སྨོན་ལམ་སྐྱོན། 那我们 འདི་གཟིགས་དང་། ད་ནང་ལོགས་ལ་སྐོར་ར་གསུམ་སྐྱོན་ན་འགྲིག་གི་རེད་གསུང་གི་འདུག་འདི་སྐུ་ཚང་མ་ཁོ་རང་ཚོ་གི་ཕུལ་རྒྱུ་རེད་ཤག་མི་གཞན་པ་དེ་ཚོ་གི་ལང་ཚང་མ་འདི་སྐུ་རེད་འདུག་དོ། འདི་ཚང་མ་ཕྱི་ལོགས་ནས་ཕུལ་རྒྱུ་རེད་ཤག་མི་དེ་ཚོ་གི་ཚང་མ་ཁ་ཤས་ལ་མིང་དེ་ཚོ་བྲིས་ཤག་སོ་སོ་གི་ཕུལ་རྒྱུ་འོ་དེ་འདྲ་འདྲ་བོ་ཡིན་ས་རེད། གཞུང་འདི་སྐྱོ་ཞུ་འདུག་ཟེར་ད་དགོན་པ་རྙིང་པ་རྙིང་པ་རེད་ད། ད་ལྷན་རྒྱས་མཇལ་རོགས་གནང་། ཚ་བ་གི་སྨྱོས་སྨྱོས། Oh my God. ད་ཚ་སོ་བི་ཚང་མ་གཟུགས་པོ་བཀྲུས་ནས་སླེབས་ཚར་ཟིན་འདི་ར་ད་ཇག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 ་ཤ་ཤི། ད་ཧའི་ཀིང་ད་ཡོང་ས་མ་རེད། ཧའི་ཀིང་འགྲོ་ཡ་པི་ལན་འདུག་དོ་ཁོ་རང་ཚོ། ཁ་ཤས་རྒྱ་མི་གི་སྒོར་མོ་སྟོང་ཕྲག་19 20་དེ་འདྲ་བྱས་འདུག་དོ། དེ་ཏག་ཏག་བྱས་འདུག་ང་ཚོ། ད་འདི་དགོན་པ་ག་ཅིག་རེད་ཤག་གིཕ་སི་ཊོར་དེ། དེ་སི་ཊོར་ཟེར་དོ་ན་གིཕ་སི་ཊོར། དེ་ཚང་མ་དགོན་པ་གི་གིཕ་སི་ཊོར་རེད་དོ། དེ་ཟེར་རོ་ན། ང་ཚོ་ཚར་སོང་། You don't mind? Can you take a དེ་ཟེར་རོ་ན། ད་ང་ཚོ་ཚར་ 大家可以在这里拍拍照啊。 མི་ཚེ་རྒྱ་རེད་དོ། དེ་གི་ཝིཤ་འདྲ་བོ་ཞིག་བྲིས། སྨོན་ལམ་རྒྱག་ནི། ཨ་ནི་འདི་སྒང་ལ་གར་ཤ་རེད་ཤག་ཝིཤ་ཕུལ་ཊི་རི་ལབ་ཀྱི་ར་ག་ལབ་ཀྱི་ར་འདི་ལ་ད་མི་སྨོན་ལམ་རྒྱབ་བཞིན་འདི་ལ་གར་ཡ་རེད་འདུག་དོ། ད་ཊུར་ཚར་སོང་ཚང་མ་ལོ། ཐང་ཡོད་ཆེ་ཤག་ཨིན་ཌི་ཡ་ཧིའུ་མིཌ་འདུག Oh my God, 100 degree, 95 degree, हालत खराब हो गया है। अब सबको घर जाना है, आराम करना है। ད་ཧའི་ཀིང་གི་པི་ལན་འདུག་ཕལ་ཆེར་ཧའི་ཀིང་ཁག་པོ་ཡིན་ས་རེད་དོ། ལྷན་རྒྱས་གཟིམ་འཇག་གནང་གོ་ཚང་མ་ལོ། ལགས་སེ་ཐུགས་རྗེ་གནང་། ང་ཚོ་དགོང་དག་ཌི་ནར་འདི་རེད་ཤག་ཁ་ཤས་བེར་གཏོང་གི་འདུག་ཧ་ཡོ། ཁ་ལག་མང་དྲགས་འདུག་དོ། ད་འདི་ཁ་ལག་མང་དྲགས་འདུག་དོ། ད་རིང་ཕལ་ཆེར་བེ་ཇི་ཊེ་རི་ཡན་ས་ལ་འགྲོ་དགོས་ས་འདུག Yeah, I think I have to go somewhere else. Local specialty. The local specialty, na. Bring it on, whatever you guys Yeah, let's go, let's go. Yeah, you guys eat it, man. Yes, sir. Is the version ད་ཡག་པོ་འདུག་སྒོ་ང་དང་དེ་ཚོ་ཡག་པོ་འདུག་ཕ་འདི་པཱ་ལག་གི་སུབ་དེ་ཡག་ག་ལ། འདི་ང་ཚོ་ཊེ་བལ་རེད། སུ་ཀྲུམ་མཆོད་མཁན་དེ་ཚོ་འདྲ་མི་འདྲ་འདུག་ཁོ་ཚོ་དེ་ལོ་ཀལ་ཞལ་ལག་ཊ་རའི་བྱས་འདུག་ཨ་ནི་འདི་འདྲ་རེད་འདུག་ད། འདི། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ད་ང་ཚོ་ཁ་ལག་ཟ་ས་ཡིན། ད་ཁ་ཤས་ཆུ་ཚན་བྱེད། ཁ་ཤས་མ་སཱཇ་བྱེད། ཁ་ཤས་རུམ་ལ་འགྲོ་ཡ་རེད་འདུག་དེ་སི་རོ་ན་ད་སྐོར་ར་རྒྱག་བསྡད་འདུག་བཱས་རེད། ཞལ་ལག་ཡག་པོ་བྱུང་སོང་། ད་ང་ཚོ་རུམ་ལ་འགྲོ་ཡ་རེད། ཁ་ཤས་ད་ཐང་འདི་ལ་ག་བ་ག་ས་འགྲོ་ཡི་འདུག་ད་ང་ཚོ་ཨ་མི་སི་ཊི་ལ་སྐོར་ར་བརྒྱབ་སྟེ། ད་ཕུཊ་མ་སཱཇ་བྱེད་ག་འགྲོ་ཡ་རེད་ཤག་ང་ཚོ་བེཆ་འདི་ཁ་ཤས་ཧོཊ་སི་པི་རིང་འགྲོ་སོང་། ཚ་བ་གི་ད་ཁ་ལག་ཟ་ས་ཧོཊ་སི་པི་རིང་འགྲོ་མེད་པ། ཧོཊ་པོཊ་མན་ཇ་འགྲོ་ཆོག་གི་འདུག་ཧོཊ་པོཊ། ད་ང་ཚོ་འདི་བུ་ལ་འགྲོ་ཡ་རེད། སི་པ། སི་པ་རེད་འདུག་དོ། སི་པ་ལ་ཅིག་འགྲོ་ར། ག་འདྲ་འདུག་ཨེ། ང་ཚོ་དེ་མ་སཱཇ་བྱེད་ཡ་རེད་ཤག་བང་བསྒྲིགས་ནས། ད་ང་ཚོ་དེ་མི་གསུམ། ཉལ་ཁྲི་ལ་བ་འཐེན་ར། ཨ་ནི་རྐང་པ་མ་སཱཇ་བྱེད་ས་འདུག་འདི། འདི། སྐད་ཆ་འགོ་ཚུགས་མི་འདུག་འདི། 衣服啊，这个，不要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 。 ད་ང་ཚོ་མ་སཱཇ་བྱེད་དོ། རྐང་པ་མ་སཱཇ། ཁྱིམ་དུ་ཧོ་འདུག་དོ། སྐྱིད་པོ་འདུག་ཨེ་ད། རྒྱ་མི་ལ་ཁ་ཡ་རེམ་ང་ཚོ་བེད་གཉིད་ནི། སོ་འཁྲུ་སོ་མེད་ཚང་མ་སྤྲད་ཀྱི་ཁོང་ཚོ། བདེ་ཆེ། ཕེབས་ཤོག་ སྤྲད་ཀྱི་འདུག་ཡག་ག་ཤིང་ཏོག་དང་འདི་ཚོ་ཝ་ཊར་མེ་ལོན་དང་ཇ་དང་ཨམ་ལ་དེ། ཨོ་ད་ཞེ་པོ་ཅིག་དཀའ་ལས་ཁག་སོང་ད། ད་ང་ཚོ་དེ་ཐང་དེ་ཉལ་བསྡད་འདུག་དེ། Oh my god. 往前面坐，脚要放下去。